ཅིག་རྒྱལ་བ་རིན་པོ་ཆེ་སེམས་ཤུགས་ཆག་ཡག་གི་བཟོ་འདྲ་དང་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ནམ་མཁའ་མ་ཟད་ཀྱི་བར་ལ་གཞན་དོན་སྒྲུབ་བསམ་པ་ཅིག་གིས་ལྷག་བསམ་དང་སྙིང་སྟོབས་སྐྱེད་བསྡད་ཀྱི་ཡོད། ཨ་ནི་འཕྲལ་སེལ་ཁ་ཐུག་ཁ་ཐུག་ལ་ཁ་སྐོམ་དུས་ཇ་འཐུང་ཡག་དང་གྲོད་ཁོག་ལྟོགས་དུས་ཅིག་རྡོག་རྡོག་ཟ་ཡག་དེ་འདྲ་ད་མ་བྱེད་རང་བྱེད་རེད་བ། ལུས་འདི་བླངས་ཕྱིན་ཆད་ལ་བྱེད་དགོས་འདུག་བ། བསམ་བློའི་ཐོག་ནས་ནམ་མཁའ་མ་ཟད་ཀྱི་བར་ལ་ཡང་ངས་གཞན་དོན་སྒྲུབ་བསམ་པ་ཅིག་གིས་དཔེ་སེམས་ཤུགས་དཔེ་འགྱུར་བ་མེད་པ་ཞིག་འདུག་བསྡད་བསྡད་ཀྱི་ཡོད། ད་ད་ལྟ་སེམས་ཤུགས་འགྱུར་བ་མེད་པ་ཞིག་བསྡད་བསྡད་པ་ད་དེ་ཕལ་ཆེར་ཤུགས་རྐྱེན་ཡོད་ས་རེད། ངའི་གདོང་འདི་དཔེ་གཞོན་སྐྱེས་ཀྱི་གདོང་བཟོ་འདྲ་ཞིག་མ་གཏོགས་པོར་ཏོ་80་གྱ་གྲངས་སླེབས་པའི་བཟོ་ཞིག་མི་འདུག་ག་རེད་བ་ཡ། ས་དེ་འདྲ་ཡིན་དུས་ཨ་ནི་ངས་དངོས་གནས་དྲང་གནས་ཀྱི་གཞན་ཕན་གྱི་བློ་རྩེ་གཅིག་ཏུ་བསྐྱེད་ནས་ཕན་པ་རྒྱ་ཆེན་པོ་སྒྲུབ་ཡག་ཅིག་འདུག་བསམ་བློ་བཏང་གི་ཡོད་རེད། ཨ་ནི་བསྐལ་པ་མེ་འཇིག་སླེབས་པའི་ཁ་ཐུག་ལ་ཡ་ང་ཡང་འཛམ་བུ་གླིང་གཞན་དག་ལ་ཡ་སྐྱེ་གི་རེད་ལ། ཡང་འཛམ་བུ་གླིང་གཞན་དག་ལ་གང་ལྟར་ཨ་ནི་གཞན་དོན་སྒྲུབ་ཡག་ཅིག་གི་མུ་མཐུད་ནས་བྱེད་ཀྱི་རེད། མདོར་ན་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་གཞན་དོན་སྒྲུབ་ཡག་ཅིག་གི་དེ་ངའི་ཉམས་ལེན་གྱི་གཙོ་བོ་རེད་ལ། སེམས་ཤུགས་ད་ག་སྐྱེ་གི་ཡོད། ཨ་ནི་ད།